འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་གོ་ས་བོད་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་དམིགས་བསལ་གྱི་གནས་ཚུལ་ཁྱབ་རྒྱ་ཇེ་ཆེར་འགྲོ་བཞིན་པ་དེ་ཅི་རེད་ཟེར་ཙམ་པ། ད་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་ཕུ་དྲག་ཤོས་པ་ཤོག་ཁག་དེ་འདྲ་གཅིག་གིས་ཨ་ནི་ལྐོག་གསོད་གཏོང་རྒྱུ་ལ་དམིགས་བསལ་གྱི་རྔན་པ་ཆེན་པོ་སྤྲད་རྒྱུ་དེ་འདྲ་གི་ཡོངས་གྲགས་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7པའི་གི་ཚེས་པ་18ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་ཕུ་ལྐོག་གསོད་གཏོང་རྒྱུ་དང་འབྲེལ་འདི་ལ་ཨ་ནི་ཅིག་རྔན་པ་ཆེན་པོ་སྤྲད་རྒྱུ་ཡིན་པའི་གི་ཡོངས་གྲགས་ཀྱི་གནས་ཚུལ་དེ་འདྲས་དྲག་ཤོས་པ་ཤོག་ཁག་ཅིག་གིས་ད་གསལ་བསྒྲགས་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དེ་འདྲ་ཡིན་ན་ད་ལྟ་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་དམག་འཁྲུག་གི་ཛ་དྲག་གི་གནས་སྟངས་འདི་གི་འོག་ནས་བྱུང་བ་ཅིག་དེ་དང་འབྲེལ་ཐད་ཀར་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་གནས་ཚུལ་འདི་འདྲ་ཡིན་ན་བཤད་སྲོལ་བྱས་པ་ཡིན་ན་ཉི་མ་གཉིས་ཡང་ན་གཅིག་ཙམ་གྱི་གོང་ནས་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ད་དེའི་གི་མ་ཞིབ་ཕྲ་དང་དེ་ནས་ཁྱབ་རྒྱ་ཆེ་བ་དེ་འགྲོ་བསྡད་པ་དེ་ད་དེ་རིང་དམིགས་བསལ་གྱི་འཛམ་གླིང་གི་གསར་འགྱུར་མང་པོ་ནང་ལོགས་ལ་ཐོན་བསྡད་པའི་གི་གནད་དོན་ཅིག་རེད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་དེ་འདྲ་ཡིན་ན་ད་གཙོ་བོ་འཛམ་གླིང་ནང་གི་གསར་འགྱུར་ཁྱབ་ས་གི་ཁུངས་འདྲ་དེ་འདྲ་ཡིན་ན། ཨི་རན་སྲིད་གཞུང་གི་སྟངས་འཛིན་འོག་ལ་ཡོད་པའི་གི་ཨི་རན་གི་གསར་ཁང་IRNA་ལབ་ཡ་དེ་འདྲ་ཅིག་འདུག་དེ་དང་མཉམ་དུ་ར་ཤི་ཡ་སྲིད་གཞུང་གི་སྟངས་འཛིན་བྱེད་ཀྱི་ཡོད་པའི་གི་ཨ་ནི་གསར་ཁང་ར་ཤི་ཡ་གི་གསར་ཁང་འདི་RT་ལབ་ཡ་ཅིག་འདུག་ད་དེ་གཉིས་ནང་ལོགས་ནས་གཙོ་བོ་གནས་ཚུལ་འདི་གི་འབྱུང་ཁུངས་དེ་ཁོ་ཐོག་ནས་བཤད་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ད་ཌོ་ནལ་ཁྲམ་ཕུ་ལྐོག་གསོད་གཏོང་རྒྱུ་གི་གནད་དོན་འདི་ད་ཡོངས་གྲགས་བཟོ་ནས་ད་འདི་ལ་ཨ་ནི་རྔན་པ་ཆེན་པོ་སྤྲད་ཡོད་ཟེར་གི་རེད་པ། ད་དེ་འདྲའི་བྱ་སྤྱོད་སྤེལ་མཁན་དེ་འདྲ་ཡིན་ན་ད་གོང་དུ་ཞུས་པ་ནང་བཞིན་གྱི་དྲག་ཤོས་པའི་ཤོག་ཁག་ཅིག་ཡིན་པ། དེ་དྲག་ཤོས་པ་དེ་སུ་རེད་ཟེར་དུས་ཙམ་པ། ད་ནུབ་ཨེ་ཤེ་ཡ་གི་མངའ་ཁུལ་ཨི་རག་ཟེར་ཡ་རྒྱལ་ཁབ་ཅིག་ཡོད་རེད་པ། ད་ལྟ་ཨི་རན་དང་དེ་ཚོ་ཁྱིམ་མཚེས་རེད་བསྡད་པའི་རྒྱལ་ཁབ་ཅིག་རེད་ནི་རེད་མ་རེད། ད་དེའི་གི་ཕར་ཕྱོགས་དེ་ནང་སི་རི་ཡ་ལོགས་ནས་ད་འཛམ་གླིང་ནང་ལོགས་ལ་ཧ་ཅང་གི་འཚེ་བ་ཆེན་པོ་སྤྲང་པོ་འགྲོ་བསྡད་པའི་གི་ནང་ལོགས་རེད། འོ་ད་དེ་འདྲ་གི་རྒྱལ་ཁབ་ཅིག་ཡོད་དེ་རེད། ད་མ་གཞི་ནས་ནུབ་ཨེ་ཤེ་ཡ་གི་མངའ་ཁུལ་རྒྱལ་ཁབ་ཕལ་ཆེ་བ་ནང་ལོགས་ནས་འཚེ་བ་ཧ་ལས་པ་གི་ཤུགས་ཆེན་པོ་རྒྱུན་དུ་ནས་ཅིག་ཡོང་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་དེ་ཚོ་སྤྱི་ཡོངས་ལ་ལྟ་བ་ཡིན་ན་ཁོ་རང་ཚོ་གི་དཀའ་ངལ་གཅིག་དེ་ཤེས་ཐུབ་རྒྱུ་དེ་འཚེ་བ་གི་ཐོག་ནས་སེལ་ཐུབ་རྒྱུ་ལ། དེ་ནས་ཡིད་ཆེས་དང་ཡང་ན་ཆི་ཟེར་གི་རེད། ཁོ་རང་ཚོ་གི་ད་ཆོས་ལུགས་ཀྱི་རྗེས་འབྲང་པ་གི་ཡིན་ཟེར་ནས་དེ་འདྲ་གི་དད་པ་ད་རྣམ་རྟོག་ཟེར་ན་མི་འདུག་གང་ལྟར་དེ་འདྲ་མང་པོ་ཅིག་ལ་བརྟེན་ནས་དེ་ནས་གཙོ་བོ་དེ་འཚེ་བ་དེ་བྱུང་བསྡད་པའི་གི་གནས་ཚུལ་ཆགས་བསྡད་པ། ད་ནུབ་ཨེ་ཤི་ཡའི་མངའ་ཁུལ་དེ་ཚོ་ཡིན་ན་འཛམ་གླིང་ནང་ལོགས་འཚེ་བ་ཆེན་པོ་བྱུང་ས་གི་མངའ་ཁུལ་ཆེ་ཤོས་ཀྱི་གྲས་ཡིན་རྒྱུ་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད་མ་རེད། དེ་ཡིན་ཙང་པ་ད་དེ་ཚོ་སྤྱི་ཡོངས་ཀྱི་ཡོང་ཡ་དེ་གཙོ་བོ་དེ་ཁོ་རང་ཚོ་གི་ད་འཚེ་བ་གི་ཐོག་ནས་དཀའ་ངལ་སེལ་ཐུབ་རྒྱུ་ལ་ཡིད་ཆེས་བྱེད་ཀྱི་ཡོད་པ་དང་། དེ་བཞིན་གྱི་ནི་ཁོ་རང་ཚོ་གི་ད་ལྟ་གྲུབ་དང་ཆོས་ལུགས་དང་འབྲེལ་བའི་གི་དེ་འདྲ་གི་ཐོག་ནས་ཡང་ཤུགས་ཆེན་པོ་ཅིག་རང་བཞིན་གྱི་ཆགས་བསྡད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙང་པ་ད་ཨི་རག་ཟེར་ཡ་འདིའི་ནང་ལོགས་ལ་ད་དྲག་ཤོས་པ་གི་ཤོག་ཁག་ཅིག་ཡོད་པ་ཟེར་གི་རེད་པ། Militant Group་ལབ་ནས་འདི་འདྲ་གི་སྡེ་ཁག་ཅིག་ཡོད་པ་བཤད་འདུག་ད་ཁོ་རང་ཚོ་གི་ཡོངས་གྲགས་ཐོག་ནས་འདི་ལ་ག་རེ་བཤད་འདུག་ཁ་ཆེ་གི་ད་འགོག་རྒོལ་དམག་དཔུང་ཟེར་ན་འགྲིག་གི་མེད་འགྲོ། The Islamic Resistance་ལབ་ནས་དེ་འདྲའི་གི་མིང་བཏགས་ཡོད་པ་དེ། དེ་རྟེན་གཞི་བྱེད་ས་དེ་ཨི་རག་ནང་ལོགས་ཡིན་པ། དེ་ཨི་རག་གི་སྲིད་གཞུང་གི་ཡང་དམག་དཔུང་དང་འབྲེལ་བ་མེད་བསྡད་པ་ཟེར་ཡ་ཅིག་རེད། ཁོ་རང་ཚོ་རང་རང་སོ་སོ་ཨ་ནི་དྲག་ཤོས་པ་གི་ཤོག་ཁག་ཅིག་ཡིན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་ད་འདི་ཙམ་མ་ཟད་པའི་གི་ད་ལྟ་ནུབ་ཨེ་ཤི་ཡ་གི་མངའ་ཁུལ་རྒྱལ་ཁབ་མང་པོ་ནང་ལོགས་ལ་ཨ་ནི་དམག་མི་གི་ད་ཤོག་ཁག་གི་ཡང་ས་ཆ་བཟུང་བསྡད་ལེ་འདྲ། ད་དེ་འདྲ་གི་ཤོག་ཁག་ཡོད་བསྡད་པ་དེ་གཞུང་གི་ལག་མི་ཁེལ་ཡ་འདྲ། ད་དེ་འདྲ་མང་པོ་ཅིག་ཡོད་བསྡད་གི་མི་འདུག་འོ་དེ་ནང་བཞིན་གི་ད་ལྟ་གི་འདི་འདྲ་ཡིན་ན་ཨི་རག་ནང་ལོགས་ལ་ཡོད་པའི་གི་ད་དམག་དཔུང་། ད་དམག་དཔུང་ཟེར་ཡོང་དུས་ཙམ་པ་གཙོ་བོ་དེ་དྲག་པོའི་གི་ཐོག་ནས་ཁ་གཏད་བཅག་མཁན་གི་ད་དྲག་ཤོས་པ་ཤོག་ཁག་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་རེད་ནི་ལེ་རེད། དེ་དེའི་གི་ད་རེས་ཀྱི་ཌོ་ནལ་ཁྲམ་ཕུ་ད་ལྐོག་གསོད་གཏོང་རྒྱུ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་རྔན་པ་ཆེན་པོ་སྤྲད་རྒྱུ་འདི་ཡོངས་གྲགས་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད། དེ་ད་རྔན་པ་དེ་ག་ཚད་རེད་འདུག་ཟེར་ཙམ་པ། གལ་སྲིད་ཌོ་ནལ་ཁྲམ་ཕུ་སུ་འདྲ་གཅིག་གིས་བསད་ཐུབ་པ་ཡིན་ན་འདི་ལ་ད་རྔན་པ་ཡང་ན་པར་ད་ལབ་ཡ་ཅིག་ཡོད་རེད་པ། བའུན་ཊི་ལབ་ཡ་འདི་འདྲ་གི་ཐོག་ནས་བཤད་ཡོང་དུས། ཡང་ན་རི་ཝོར་ཌི་ལབ་ནས། ད་དེ་ག་ཚད་སྤྲད་རྒྱུ་རེད་འདུག་ཟེར་ཙམ་པ། ཨ་མི་རི་ཀ་གི་སྒོར་མོ་ས་ཡ་10་ཐམ་པ་སྤྲད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ཡོངས་གྲགས་བྱས་ཡོད་པའི་གནས་ཚུལ་རེད་དེ་ཤག་དེ་དེ་འདྲ་ཡིན་ན་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕུ་དྲག་ཤོས་པ་ཤོག་ཁག་འདི་ལྟ་བུ་གཅིག་གིས་ ཨ་ནི་ཨི་རན་དང་ཁོ་གཉིས་དམག་འཁྲུག་འགྲོ་བཞིན་པའི་ཁྲོད་ནས་འདི་ལྟ་བུ་ད་ཅིག་ཡོངས་གྲགས་ཀྱི་གསལ་བསྒྲགས་བསྐྱངས་རྒྱུ་དེ་ཆེས་ཐོག་མ་འདྲ་ཅིག་ཆགས་ཡོད་པ་ཟེར་གི་རེད་པ། དེ་འདྲ་རེད། ད་ཨི་རན་སྲིད་གཞུང་གི་ཡིན་ན་སྔོན་མ་ནས་ཌོ་ནལ་ཊམ་ཕ་ཟེར་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཡིན་པ་རེད། ཡིན་པ་ཡིན་ནའི་ད་དྲག་ཤོས་ཤོག་ཁག་འདི་ལྟ་བུ་གི་ལོ་རྒྱུས་འདྲ་དེ་ཁོ་རང་གཉིས་ཀའི་དམག་འཁྲུག་ཁྲོད་ནས་ཆེས་ཐོག་མ་གི་གནས་ཚུལ་ཅིག་ཆགས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་བཤད་བསྡད་པ་རེད་དེ་ཤག་ད་འོ་ན་ཨི་རག་གི་ནང་ལོགས་ལ་ཡོད་པའི་གི་དྲག་ཤོས་ཤོག་ཁག་འདི་གིས་དེ་ནི་ཌོ་ནལ་ཊམ་ཕ་ཟེར་དགོས་པ་གི་རྒྱུ་མཚན་དེ་ག་རེ་བཤད་གི་འདུག་ཟེར་ཙམ་པ། ད་དང་པོ་དེ་འདྲ་ཡིན་ན་ཨ་ནི་ཨི་རན་དང་མཉམ་དུ་ལ་དམག་འཁྲུག་འགྲོ་བསྡད་དུས་དེ་ནི་ཁོ་རང་ཚོ་གི་ཡིན་ན་ད་མཐོང་ཚུལ་དེ་ཅི་རེད་ཟེར་ཙང་ཨ་མི་རི་ཀ་གིས་དེ་ནི་ཨི་རན་ལ་ད་མཐོང་ཆུང་ཁྱད་གསོད་ཟེར་ན་མི་འདུག་ཡང་ན་ཁྲིམས་འགལ་གྱི་བྱ་སྤྱོད་ཅིག་ཡིན་ཚུལ་ལ། དེ་གི་རྒྱུ་མཚན་དེ་ནི་ཁོ་རང་ཚོ་ཨི་རན་ལ་རྒྱབ་སྐྱོར་ཡོད་པ་ཟེར་གི་རེད་པ། ད་གང་ལྟར་དེའི་གི་ཐོག་ནས་གཙོ་བོ་གཅིག་ཡིན་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་ཤག་དེ་དང་མཉམ་དུ་གཞན་པ་ཅི་རེད་ཟེར་ན། ད་སྔོན་མ་ཨ་རི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ད་འཛམ་གླིང་ནང་ལ་ཆེས་ངན་དྲག་ཆེ་བའི་གི་དྲག་ཤོས་ཤོག་ཁག་ཡོད་བསྡད་པའི་བཤད་ནི་ལ་མི་རེད། ISIS ལོ་ཡ། ད་འདི་དང་ཨ་ནི་ད་ལྟ་ཨི་རན་ནང་ལོགས་ལ་ཡོད་པའི་གི་དམག་དཔུང་IRGC ལོ་ཡ་འདི་གཉིས་ཞིབ་བསྡུར་བྱེད་རྒྱུ་དང་། དེ་ནས་དྲག་ཤོས་པ་ད་ISIS ལོ་ཡ་འདི་རྩ་མེད་བཟོ་བ་ནང་བཞིན་གི་དེ་ནས་ད་ལྟ་ཨི་རན་གི་དམག་དཔུང་IRGC ལོ་ཡ་འདི་ཅིག་བཟོ་རྒྱུ་དང་། དེ་ནས་འདིའི་གི་དམག་དཔོན་དེ་ཚོ་ཡིན་ན་ད་ལྟ་དྲག་ཤོས་པ་ISIS ལོ་ཡ་འདི་ལྟ་བུ་གི་ཅིག་རྩ་མེད་བཟོ་རྒྱུ་གི་གང་ལྟར་དེ་འདྲའི་འབྲེལ་བའི་གི་ཁོ་གི་གཏམ་བཤད་ཅིག་སྤེལ་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་འདུག་དེ་ཡིན་ཙམ་པ་ད་དེའི་ཧ་ལས་པ་གི་ཐབས་ཆག་ཆེ་བའི་གི་སྐད་ཆ་ཅིག་ཡིན་ཚུལ་ཨ་ནི་ཁོ་རང་ཚོ་གི་ངོ་རྒོལ་གི་ཆེད་དུ་ཨ་ནི་དེའི་གི་དགྲ་ལན་གི་ཚུལ་དུ་ད་ཁོ་རང་ཚོ་གི་ཨ་ནི་ཌོ་ནལ་ཊམ་ཕ་ལྐོག་གསོད་གཏོང་རྒྱུ་ལ་ཆི་ཟེར་གི་རེད་གོ་ཅིག་ད་དངུལ་ཕོན་ཆེན་རྔན་པ་སྤྲད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་བྱུང་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་གཞན་པ་གཅིག་དེ་ཅི་རེད་ཟེར་ཙམ་པ། ད་ཨ་རི་སྲིད་འཛིན་ཌོ་ནལ་ཊམ་ཕ་སྐད་ཆ་དེ་འདྲ་བཤད་རྒྱུ་དེ་འདྲ་ཡིན་ན་ཧ་ཅང་གི་རང་ལོང་ཆེ་བ་ཟེར་ནས་ཙམ་པ་ད་ང་རྒྱལ་ཆེ་བའི་གི་གནད་དོན་ཅིག་དང་། དེ་བཞིན་གི་ཨ་ནི་ཅིག་མཐོང་ཆུང་ཁྱད་གསོད་དང་བཙན་ཤེད་ཁྲིམས་འགལ་གི་སྐད་ཆ་ཅིག་རང་བཞིན་གི་ཆགས་ཀྱི་ཡོད་པ་ཟེར་གི་རེད་པ། ད་ཨ་རི་གི་སྐད་ཆ་འདི་དེ་ཡིན་པའི་གི་རྒྱུ་མཚན་བརྟེན་ནས་འདི་ལ་ཁོ་རང་ཚོ་གི་ད་ཁ་གཏད་བཅག་རྒྱུ་དེ་ཕར་ཨ་ནི་ཅིག་དེ་ལ་འགྲེལ་བཤད་དང་རྒྱུ་མཚན་བཀོད་ནས་ཕར་ཚུར་གྲོས་མོལ་གནང་བའི་གི་དེ་འདྲ་གི་ཐོག་ནས་དང་ལེན་བྱེད་རྒྱུ་མ་ཡིན་པ། ད་སྤྱིར་བཏང་གི་ཁོ་རང་ཚོ་དྲག་ཤོས་ཤོག་ཁག་རེད་ཟེར་ན་འདིའི་གི་དཀའ་ངལ་སེལ་ཡག་གི་ཐབས་ཤེས་གཙོ་བོ་དེ་དྲག་པོ་གི་ཐོག་ནས་རེད་དེ་དུས་ད་དེ་འདྲས་ཁོ་རང་ཚོ་བསམ་བློ་འཁོར་ཐུབ་ཀྱི་མ་རེད་པ། དེ་ཡིན་ཙམ་པ་ད་དྲག་པོ་རང་གི་ཐོག་ནས་ཨ་ནི་ཅིག་ཕར་འདིར་ཁོ་གི་འདི་འདྲས་སྐད་ཆ་བཤད་པའི་རྒྱུ་མཚན་ལ་བརྟེན་ནས་ཁ་གཏད་དེ་ཨ་ནི་ཁོ་རང་ཚོ་དྲག་པོ་གི་ཐོག་ནས་ཁོ་རང་སེལ་གྱི་ཡིན་ཟེར་ཡག་གི་ད་རྒྱུ་མཚན་དེ་འདྲ་ཅིག་བཀོད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་ཤག་ཡིན་པ་ཡིན་ནའི་ད་དེ་རྒྱུ་མཚན་ཡང་དག་པ་ཅིག་མ་ཡིན་པ། འདི་གི་རྒྱབ་ལོགས་ལ་ལོ་རྒྱུས་ནང་བལྟས་པ་ཡིན་ན་དེ་ནི་ཨ་མི་རི་ཀ་དང་ཁོ་རང་ཚོ་བར་དུ་འཁོན་འཛིན་ཆེན་པོ་རང་བཞིན་གྱི་ཡོད་དུས་དེ་དང་འབྲེལ་བ་ཆགས་བསྡད་ཡོད་པ་དེ་ཨ་ནི་ཅིག་མང་པོ་ཅིག་གིས་ཚོད་དཔག་བྱེད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ད་དེ་དང་འབྲེལ་བའི་གི་དེ་ནས་ད་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕ་ལྐོག་གསོད་གཏོང་རྒྱུ་དང་འབྲེལ་བའི་གི་ཨ་རི་སྲིད་གཞུང་གི་ཡོངས་གྲགས་ཐོག་ནས་དེ་ལ་དམིགས་བསལ་གྱི་ལན་འདེབས་བྱས་ཡོད་པའི་གི་གནས་ཚུལ་ཅིག་མི་འདུག་སྟེ། ཡིན་པ་ཡིན་ན་ཌོ་ནལ་ཊམ་ཕ་ལ་ད་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་སྐད་གྲགས་ཧ་ཅང་ཆེ་བའི་གི་ད་སྐྱེ་དམན་ཅིག་ཡོད་རེད་པ། དེ་སྔོན་ནས་ཨི་རན་གི་ཐོག་ལ་དྲག་རྒོལ་དྲང་མོ་བྱེད་དགོས་རྒྱུ། ཨི་རན་གི་ཐོག་ལ་སྲིད་ཇུས་ཧ་ཅང་གི་མཁྲེགས་པོ་བཟུང་བསྡད་མཁན། དེ་ཌོ་ནལ་ཊམ་ཕ་གི་ཧ་ལས་པ་གི་ཐག་ཉེ་བའི་གི་ཨ་ནི་ཆི་ཟེར་གི་རེད་གོ་ཅིག་ད་ཨ་མི་རི་ཀ་གི་མི་སེར་ཡིན་བསྡད་པའི་གི་སྐྱེ་དམན་ཅིག་ཡོད་བསྡད་པ་རེད། བུད་མེད་ཅིག་འོ་དེའི་གི་མིང་ལ་ལོ་ར་ལུ་མོ་ལོ་ཡ་འདི་རེད། ད་འདིའི་གི་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་ལན་འདེབས་བྱས་ནས་ལན་འདེབས་ནང་ལོགས་ལ་ཨི་རན་ལ་དམིགས་བསལ་གི་སྐྱོན་བརྗོད་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་ཅི་རེད་ཟེར་ན་ད་ཨི་རན་གི་སྐད་ཆ་དེ་འདྲ་བཤད་རྒྱུ་དེ་རང་བཞིན་གྱི་གནད་དོན་ཅིག་ཆགས་ཡོད་རེད་ཟེར་ཡ་ཅིག་ཡོད་རེད་པ། ཡིན་པ་ཡིན་ནའི་ད་དེ་ཡི་ར་ཤི་ཡ་གི་གསར་ཁང་RT ལོ་ཡ་འདི་ནང་ལོགས་ཆགས་འོང་དུས་དེ་ནས་འདི་དང་འབྲེལ་བའི་སྐུ་མོ་རང་གི་སྐྱོན་བརྗོད་ཧ་ཅང་ཆེན་པོ་ཅིག་བྱས་ཡོད་པ། ད་ལྟ་ར་ཤི་ཡ་སྲིད་གཞུང་གི་སྟངས་འཛིན་འོག་ལ་ཡོད་པའི་གི་RT ལོ་ཡ་འདིའི་གི་ཨ་ནི་ཅིག་ཌོ་ནལ་ཊམ་ཕ་ལྐོག་གསོད་གཏོང་རྒྱུ་དེ་འདྲ་འབྲེལ་བའི་གི་བསམ་རྒྱུ་འདི་འདྲ་བཀོད་རྒྱུ་དེ་ཧ་ཅང་གི་ཐབས་ཆག་ཆེ་བ་ཡིན་ཚུལ་ལས་སྐྱོན་བརྗོད་བྱས་ཡོད་པ་མ་ཟད་པའི་གི་ད་རེས་ཀྱི་ར་ཤི་ཡ་གི་བྱེད་སྟངས་འདི་གི་ཐོག་ནས་ཤེས་ཐུབ་རྒྱུ་དེ་ག་རེ་ཟེར་ན། ད་ཉི་མ་རེ་རེ་ནང་ལོགས་ཉི་མ་རེ་རེ་ནང་ལོགས་ནས་ཨ་ནི་ར་ཤི་ཡ་དེ་ག་རེ་བྱས་ནས་ཨ་མི་རི་ཀ་གི་མཐུན་ཕྱོགས་མ་ཡིན་པ་དེ་གི་ཁ་གཏད་གཅོག་མཁན་ཅིག་ཡིན་པ་ལ་ཨ་ནི་ཉིན་རེ་ནས་ཉིན་རེ་རྦད་དེ་གསལ་རུ་གསལ་རུ་ཨ་ནི་དཔང་རྟགས་འདྲ་མ་སོང་ན་དེ་ཚོ་ཇེ་མང་ཅིག་ཐོན་ཡོང་གི་ཡོད་པ་ནང་ལོགས་ནས་ད་རེས་ཀྱི་འདི་གཅིག་ཡིན་ཚུལ་ལས་ཨ་ནི་མོ་རང་གི་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ཡིན་པ་ཡིན་ནའི་ང་ཚོ་བསམ་བློ་གཏོང་དགོས་རྒྱུ་ཅི་རེད་ཟེར་ཙམ་པ། ད་ད་ལྟ་ཨི་རག་གི་ནང་ལོགས་ལ་ཡོད་པའི་གི་དྲག་ཤོས་ཤོག་ཁག་འདི་གིས་ད་ཌོ་ནལ་ཊམ་ཕ་ཨ་ནི་ལྐོག་གསོད་གཏོང་རྒྱུ་དང་འབྲེལ་བའི་ཁོ་རང་ཚོ་གི་ད་སྒོར་མོ་ཕོན་ཆེན་དེ་འདྲ་སྤྲད་རྒྱུ། ད་ཁོ་རང་ཚོ་གི་ཚོགས་མི་ནང་ལོགས་ནས་སུ་འདྲ་ཞིག་བསད་ཐུབ་ན་རེད། དེ་མ་ཡིན་པ་གི་འཛམ་གླིང་ནང་ལོགས་དྲག་ཤོས་ཤོག་ཁག་མང་པོ་ཡོད་བསྡད་པ། ཡང་ན་འཛམ་གླིང་ནང་ལོགས་ནས་མི་གཞན་པ་བསད་ནས་དེ་ནས་དེའི་གླ་ཆ་བྱས་ནས་མི་ཚེ་སྐྱེལ་བསྡད་མཁན་དེ་འདྲའི་མང་པོ་ཡོད་བསྡད་ཀྱི་ཡོད་རེད་པ། འོ་དེ་ཡིན་ཙམ་པ་ད་དེ་འདྲའི་སུ་གིས་བསད་ཐུབ་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་ད་གླ་ཆ་འདྲ་མོ་འདི་འདྲའི་ཨ་སྒོར་ས་ཡ་10་སྤྲད་ཀྱི་ཡིན་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཡིན་པ་ཡིན་ནའི་ འདི་ཡི་ཁོ་རང་ཚོ་གི་བཤད་པ་ཙམ་གི་ཨ་ནི་ཌོ་ནལ་ཊམ་ཕུ་ལྐོག་གསོད་གཏོང་ཐུབ་ཀྱི་ད་དེ་ཡང་སྲིད་པ་ཅིག་ཆགས་ཀྱི་རེད་དང་མ་རེད་ཟེར་ནས་བསམ་པ་དེ་ལ་རང་ཡིག་དྲི་བ་ཆགས་བསྡད་པ། རྒྱུ་མཚན་ཅི་ཟེར་ན་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕུ་ལ་ཡིན་ན་ཨ་ནི་ཅིག་འཛམ་གླིང་ནང་ལོགས་ནས་སྟོབས་ཆེན་རྒྱལ་ཁབ་ཆེ་ཤོས་དང་ལྷག་པར་དུ་ཨ་ནི་ཅིག་གསང་བ་དང་དམག་གི་སྟོབས་ཤུགས་དང་འདི་འདྲ་གི་ཐོག་ནས་བཤད་ན་འགྲན་ཟླ་བྲལ་བ་ཅིག་ཡིན་པ་དེ་ཡོངས་གྲགས་རེད། གནས་དུས་འདི་འདྲ་གི་ཐོག་ནས་ལྐོག་གསོད་གཏོང་རྒྱུ་ཟེར་རྒྱུ་དེ་འཛམ་གླིང་གི་རྒྱལ་ཁབ་གཞན་པ་འགོ་ཁྲིད་ཟེར་རྒྱུ་དང་མི་འདྲ་བ་གི་ཧ་ཅང་གི་དཀའ་ལས་ཆེན་པོ་ཅིག་རེད། གནས་དུས་འདི་གི་ཐོག་ནས་ཨ་ནི་ཅིག་ད་རེས་ཁོ་རང་ཚོ་གི་ལྐོག་གསོད་གཏོང་རྒྱུ་དང་འབྲེལ་བའི་གི་ཡོངས་གྲགས་བྱས་ཡོད་པ་ཡིན་ན་ཀྱང་འདིས་ཨ་ནི་ལས་སྒྲུབ་འཇུག་མི་འཇུག་གི་ཐོག་ནས་བཤད་ན་ཨ་ནི་ཧ་ཅང་ཚད་མཐོ་བའི་གི་ཐེ་ཚོམ་གི་གནད་དོན་ཅིག་རེད་མ་གཏོགས་པའི་གི་ཨ་ནི་ཅིག་དེའི་འགྲུབ་རྒྱུ་གི་ལས་སླ་བོ་གི་བྱ་བ་ཅིག་རྩ་བ་ཉིད་ནས་མིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་འདུག་དེ་ཙམ་མ་གནད་དོན་དེ་དང་འབྲེལ་གྱི་ཧོ་གནས་ཚུལ་སུ་རང་ང་ཚོ་མཉམ་ད་ཡང་ལོག་ཤེས་འོང་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།